ཡ་ད་དེ་རིང་དེ་མོག་མོག་བཟོས་བསྡད་ཡོད་རེད་ཚང་མ། ང་རང་ཚོ་དེ་རོགས་པ་བུ་ར་ཞོགས་ཀས་ནི། ད་ང་དེ་རེད་ཉི་མ་འགྲོ་བ་ཡིན། ཨ་ལུ་མོག་མོག་བཟོས་ཡིན། ཤ་མེད་མི་གཉིས་འདུག་འདི་ཤ་ཡོད་བྱས། སོ་དེ་མོག་མོག་ཚོས་ཚར་སོང་། ཀྲིབ་གཅིག་ཚོས་སོང་། ད་ལྟ་ཁོ་ནི་བཟོས་བསྡད་ཡོད་རེད། གང་ཡོད་ལས་ཀ་དེ། མོག་མོག་སྟོན་ཡོད་ལས་ཀ་རེད། མོག་མོག་རེད་མི་འདུག་དཔེ་ཡག་པོ་ཆགས་ཤག་ཞིམ་མདོག་ཆགས་ཤག་སོ་སོ། རྒན་གོག་བཟོ་སྙིང་རྗེ། ནང་གི་མོག་མོག་རང་ཟ་གི་ལོས། ལས་བྱེད་འགྲོ་བྱེད་དུས་ཕ་ར་ཕག་ཆེར་བཙུགས་པ་འདུག་ཤ་ཡོད་བཟོས་ས་ཡིན། ད་ཤ་མེད་ཡང་ཚོ་ཏིས་ལེར་ཆིག་དོ་ཐབས་ཆེར་བཙུགས་ཡིན། ཨ་ལུ་མོག་མོག་ཁོ་ར་ཀྱག་ཡ་མོག་མོག་ཞིམ་པོ་ཤོག་མ་ད་ད་ག་རེ་ཟ། ཤ་མེད་མོག་མོག་ཨུ། ཤོ་ལོ་ཤི། སི་ཊོལ་གོ་མེད་ཅ་ཤ་ཡ། ཡ་ད་ཚ་དྲོད་འདུག་མཆོད་པ་ལ་གཅིག་པུ་མཐོང་མ་རེད། ད་དགོས་སོང་དེ་དེ་ཁ་ལག་པོ་ར་པག་ཆི་ཟེར་དེ། དེ་ག་རེ། ཇོ་ལ་དེ། དེ་གྲོ་ཏོར་ཁ་ལག་ཞིམ་པ་ཡོད་ངེས་རེད། དེ་འདི་དང་རེད། དེ་པེའོ། མ་ལ་ཞི་དྲོད་དྲོད་དོ་མ་བྱུང་། རྒྱལ་ས་གང་སླེབས་ཚར་སོང་། ད་དུང་ཅི་ཡང་མཛད་རྩིས་འགྲོ་ཡོད། རྒན་གོག་ཚོ་གྲོད་ཁོག་ལྟོགས་ཡོད། ད་ཚོད་དང་པོ་སེམས་ཁྲལ་བྱེད་དེ་ལེ་ཊི་བྱེད་འགྲོ་བྱེད་ཚར། ཡ། ཡ་ད་སླེབས་ཚར་སོང་ད་ང་ཚོ། ཨ་ལུ་བོད་སོང་། ཏིས་ལེ་ཊི་བྱེད་འགྲོ་བྱེད་སོང་དེ་རིང་། ལེ་ཊི་བྱེད་ཟེར་ག་འདི་མ་བྱས་དེ་རིང་། ཏག་ཏག་ར། ཡ་ཡི་མགྱོགས་པོ་བྱེད་སྐད་ཆ་དང་ཚོ་ཞོན་ང་འུན། མགྱོགས་པོ་ཤེར་དང་། བཀྲ་ཤིས་བདེ་ལེགས། ད་དེ་རིང་རྒས་གསོ་ཁང་སླེབས་དེ། དེ་རིང་རྒས་གསོ་ཁང་དམིགས་བསལ། དེ་རིང་རྒས་གསོ་ཁང་དམིགས་བསལ་ཁ་ལག་ད་དེ་རིང་ནང་ནས་བཟོས་ནས་འཁྱེར་ཡོད་ད། ཨ་ནི། ད་ལན་སྦྱིན་བདག་ད་རྒས་གསོ་ཁང་ཞལ་ལག་གི་སྦྱིན་བདག་དེ་ཨ་ནི། ཉིན་རྐྱང་བཏང་ལ་ཉིན་རྐྱང་གི་སྦྱིན་བདག་ཡིན་རོ། ཞོགས་ཀས་ཉིན་གུང་དགོང་དག་གསུམ་ཆ་ཡིན་ནི་ཨ་ནི་ཉིན་གུང་དེ་ཤ་ཡོད་ཅིག་ཁོ་ཚོ་ལ་ཨ་ནི་བཏང་དགོས་བསམ་སོང་། ཨ་ནི་ཤ་བའི་དེ་ད་ཤ་བའི་ག་རེ། ཡ་ཨ་ནི་ད་དེ་རིང་རྒན་གསོ་ཁང་ལ་རྒན་གོག་ཚོ་ལ་ཨ་ནི་ཁ་ལག་ཅིག་བཟོས་ནས་འཁྱེར་ཡོད་རོ། ཨ་ནི་དམིགས་བསལ་གྱི་ནང་ནས་ཁོ་རང་བཟོས་ནས་འཁྱེར་ལེ་ཡིན་མོག་མོག་ཨ་ནི་རྒན་གོག་ཚོ་ལ་ད་དེ་རིང་གི་ཁ་ལག་གི་སྦྱིན་བདག་ཨ་ནི་ཉིན་རྐྱང་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་དུས་གསུམ་ཆ་གི་སྦྱིན་བདག་དེ་ཨ་ནི་ད་ལྟ་འཇར་མ་ནི་ལ་བཞུགས་མཁན་ད་ལྟ་རྡོ་རྗེ་སུ་ཤི་དང་ཨ་ནི་ཕྱག་ལ་ཨ་ནི་ཕྱག་རོགས་གནང་མཁན་ཁོ་རང་གི་ཨ་ནི་ལས་ཀ་བྱེད་མཁན་རོགས་པ་ཚོ་གི་ཚང་མ་གི་མཉམ་དུ་ཨ་ནི་པེ་ཤ་ཞིག་བཏང་ལས་སོ། ཨ་ནི་བཏང་བྱས་ད་ལྟ་རྒན་གོག་ཚོ་ལ་ཨ་ནི་ཁ་ལག་ཡག་པོ་ཅིག་བྱས་ཨ་ནི་རྒན་གོག་ཚོ་ལ་པོ་ཀེཊ་མ་ནི་སྒོར་མོ་1000་1000་ཕུལ་བཞག་རོགས་བྱེད་ལབ་ནི། ཨ་ནི་ང་ལ་དངུལ་ཞིག་བཏང་ལས་སོ། ཨ་ནི་རྒན་གོག་ཚོ་ལ་ད་ཁ་ལག་ངས་ཁ་སང་ཨ་ནི་ག་རེ་བཏང་དགོས་རེད། ད་ཁོང་ཚོ་ཡི་ཤ་མེད་ད་རྟག་པར་ཟ་བསྡད་ཡོད་རོ། ཨ་ནི་དེ་ཚོ་ནི་ད་ཤ་ཡོད་ཅིག་བཏང་དགོས་བསམ་སོང་། ཨ་ནི་ངས་ཁོ་རང་ཚོ་རྒན་གོག་ཚོ་ལ་སྐད་ཆ་དྲི་ག་སླེབས་ཡིན་པ། དྲི་ག་སླེབས་ད་ནི་ཤ་ཡོད་ག་རེ་ཟ་ཡིན་འགྲོ་འདུག་ལབ་ཡིན་པ། ཨ་ནི་ཁ་ཤས་ཤོ་མེན་དང་མོག་མོག་དང་ད་འདྲ་མ་འདྲ་ཡོད་ར། ཤ་ལ་ཆ་ཤ་ལ་སྣ་ཁ་འདྲ་མ་འདྲ་འདུག་ཨ་ནི་དེ་བཞིན་བཟོས་ནས་སྤྲད་དགོས་བསམ་སོང་། ཨ་ནི་རྒན་གོག་ཚོ་ལ་དྲིས་དུས་ད་ནི་རྒན་གོག་གིས་ཨ་ནི་ཟུར་ལ་ཁྲིད་སོང་། རྒན་གོག་གཉིས་ཟེར་ཡིན་ཅེ། ཨ་ནི་ལོ་གཉིས་སྔོན་ལ་ངས་ལན་མ་གཅིག་ཁོང་ཚོ་ལ་སྔོན་མ་མོག་མོག་བཏང་ཡ་བྱུང་ར། ནང་ནས་བཟོས་ནས་འཁྱེར་ཡོང་དུས་དཀའ་ལས་ཡོད་ཀྱང་ཡིན་པ། ཨ་ནི་ཟུར་ཁྲིད་རྒན་གོག་གཉིས་ཟུར་ཁྲིད་བྱས་ཁྱེད་སྔོན་མ་མོག་མོག་ཅིག་ནང་ནས་བཟོས་ཡོང་པ་ལབ་སོང་། ཨེ་འདི་འགྲོ་རང་ཅག་ཁྱི་ཟ་ཡ་ཞིམ་པོ་བྱུང་ལབ་སོང་། ཨ་ནི་ལམ་སང་རེད། ཨ་ནི་ཡ་ཧེ་ལབ་པ། ཨ་ནི་ངས་དང་པོ་ངས་ནང་ལ་འགྲོ་དགོས་ལབ་པ། ནང་འགྲོ་ངས་སྐྱེ་དམན་སྐད་ཆ་དྲིས་དགོས་ལབ་པ། སྐྱེ་དམན་སྐད་ཆ་དྲིས་བྱས་ང་ད་བཟོས་ད་ངས་ད་བཟོས་མ་ར་ང་བཟོས་ཐུབ་མེད་ར། ཨ་ནི་ངས་སྐྱེ་དམན་བྱས་ཨ་ནི་སྐྱེ་དམན་དང་རོགས་པ་དེ་ཚོ་ཨ་ནི་རོགས་པ་དང་སྐྱེ་དམན་གྲོགས་མོ་བྱས་ངས་ཅོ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 ་སྐྱེ་དམན་ཚང་མ་ཨ་ནི་ཁོང་ཚོ་སྐད་བཤད་བྱས་བཟོས་ཕྱིར་ར། ཨ་ནི་དེ་རིང་ཞོགས་སྔ་རྐྱང་ལངས་བྱས་བཟོས་ཡིན། མོག་མོག་བཟོས། ཨ་ནི་མོག་མོག་སྐྱེལ་ག་ལེན། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་སྦྱིན་བདག་རྣམ་པ་ར། ཨ་ནི་དཔེ་ཡག་པོ་བྱུང་། མོག་མོག་ཨ་ནི་མོག་མོག་ཡང་ཡག་པོ་ཆགས་སོང་ཡ་དེ་རིང་། མོག་མོག་ནམ་རྒྱུན་ནས་མོག་མོག་ཟེར་དུས་ཙིག་རེ་གན་འགྲོ་ཆེད་དོ། ཨེ་འདི་ཅེས་ཆ་མ་སོང་། མོག་མོག་ཨེ་འདི་ཡག་པོ་ཆགས་སོང་། ཞིམ་མདོག་ཡོད་ཆགས་སོང་ར། ཨ་འདི་མོག་མོག་སྐྱེལ་ག་སླེབས་དེ་རྒན་གོག་ཚོ་ལ། ལགས་སོ། ཨ་ནི་འདུག་སེ་སྦུག་ལ་བཙུགས་ར་དེ་རིང་། འདུག་སེ། ཡ་རྒྱལ་ཚོགས་ཁོ་ར། བཀྲ་ཤིས་བདེ་ལེགས། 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 ལེགས་ཅི་མ་བཟོ་ཨ་ཁ་ལག་ང་ལེགས་ཅི་མ་འདི་མ་ལེགས་ཅི་མ་བཟོ། དེ་སི་པེ་ཤལ་ནང་ལ་བཟོས་ནས་འཁྱེར་ཡོད་ད། སྔོན་མ་ཅིག་ཅི་ཡིན་པ་ད་ར། ཐུགས་རྗེ་ཆེ། ཁ་སང་ནང་ནས་དགོས་ཡོད་ལབ་སོང་། མོག་མོག་ལེན་པ། ནང་ཁ་ལག་དགོས་ལབ་པ། མོག་མོག་ནང་ནས་བཟོས་ནས་འཁྱེར་ཤོག་ལབ་པ་ལེ། ཤིན་ཏུ་ཆུ་བོ་སྐྱེས་མ་ནི་དགོས་མ་རེད། ཨ་ལེ། མོག་མོག་ཁ་སང་ནང་ནས་བཟོས་ནས་འཁྱེར་ཤོག་ལབ་པ། ཨོ་ད་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཁྱེད་ད་ལེ། ཁྱེད་ངའི་ཁ་ལ་ཉན་ནས་ཐུགས་རྗེ་ཆེ། དྲིན་ཆེན་ཁྱེད། ཐུགས་རྗེ་ཆེ། བྱ་བ་ལམ་འགྲོ་འགྲོ་མོ་ལམ་འགྲོ་ཨ་མ་ཉན་ཐུགས་རྗེ་ཆེ། ལེར་ཆེ་མ་སོང་མོག་མོག་ཁ་ལག་ལེར་ཆེ་མ་སོང་། ཕྱི་དྲགས་མ་སོང་། བཀའ་དྲིན་ཆེ་རེད། ཨ་ནི་ལ་དེ་རིང་རེད། ནང་ནས་བཟོས་ནས་འཁྱེར་ཡོད་ད། རྡོ་རྗེ་སུ་ཤི་གི། རྡོ་རྗེ་སུ་ཤི་ཡིན་ད། ཁོ་ན་ང་ད། ཁྱེད་རང་མཚན་གང་ཟེར། ངའི་མིང་སྐལ་བཟང་། སྐལ་བཟང་། ཨོ། རྒྱ་ཤོག་ཁོ། རྒྱ་ཤོག་བྲིས་ཡོད་ལེ། བྲིས་ཨེ། རྟེན་འབྱུང་རྒྱ་ཤོག་ཧ་གོ། བྲིས་ཡོད་ལེ། ཡ་ཡོ། བྲིས་ཡོང་། མོ་ན་ང་ཧ་གོ་མེད། ཧ་གོ་ཡོ། ཨོ་ཧོ། ཅོ་མོག་མོག་13 13 འདུག་ཅོ། རེད་རེད། 13 13 ཡོད། ཅོ་ཨ་རམ་ད་གང་ག་ཚོད་ཟ་ཡི་ལུ་ཨ་ཅེ་ནན་པི་ལུ་འདུག་ཧ་གོ་ར། ངའི་མོག་མོག་ཨོ་ད་ཤི་ལ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་འབུལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཐུགས་རྗེ་ཆེ། དེ་ནས་འུ་ཚོ་གྲོངས་ན་ངན་སོང་མྱོང་དགོས་མེད་ན་དོ་ལ། ཨོ་གཞས་དེ་ནས་ཡོད་རོགས། ཡ་ཡ། དེ་ནས་འུ་ཚོ་གྲོངས་ན་ངན་སོང་མྱོང་དགོས་མེད་ན་དོ། དཔེ་ཡག་པོ་བྱུང་། དེ་རིང་ཁྱོད་ཁ་ཏ་ཡག་པོ་གས། དཔེ་ཡག་པོ་བྱུང་། བཀྲ་ཤིས་བདེ་ལེགས། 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 འདི་དེ་རིང་གི་ཁ་ལག་ཉིན་རྒྱུན་ཞོགས་པའི་ཉིན་གུང་དགོང་དག་ཁ་ལག་ཨ་ནི་ཉིན་གུང་ཁ་ལག་དམིགས་བསལ་ནང་ནས་བཟོས་ནས་འཁྱེར་འདུག་འདི་ཚང་མ་སྦྱིན་བདག་རོ། ད་རྡོ་རྗེ་སུ་ཤི་ལབ་ནས་རྡོ་རྗེ་གི་ཁོ་རང་གི་ཟ་ཁང་འབྱོར། ཁོ་རང་གི་ཟ་ཁང་གི་ཁོ་རང་སྦྱིན་བདག་ཆེ་ཆ་ལ་ནི་ཁོ་རང་གི་ལས་ཀ་བྱེད་རོགས་པ་ཡོད་རོ། ཚང་མ་གི་པེ་ཤ་བསྡུས་བྱས་ང་ལ་བཏང་སོང་། ནི་འདི་རྒན་གསོ་ཁང་ལ་ཁ་ལག་ཡག་པོ་ཞིག་བཏང་རོགས་གྱིས། ཨ་ནི་ཆ་ལ་ནི་རྒན་གོག་ཚོ་ལ་སྒོར་མོ་1000་1000་ཞིག་ཕུལ་ཤོག་རོགས་གྱིས་ལ། ཨ་ནི་ཅིག་ཨ་ནི་ཆ་ལ་རྒན་གོག་ཚོ་ཅིག་འདི་མཚམས་མཚམས། དེ་སྒྲོལ་མ་འགྲོ་དང་འདི་སྐྱོར་སྐྱོར་ཞོར་བྱེད་ལ། ཨེ་འདི་དམིགས་བསལ་འདི་སྐྱོར་མ་རེད། དེ་སོ་སོ་སེམས་སྐྱོར་ཞིང་འགྲིག་རོ། རྒྱུན་དུ་འདོན་གྱི་ཡོད། རྒྱུན་དུ་འདོན་གྱི་ཡོད། མཉམ་དུ་སྨོན་ལམ་རྒྱག་བཞིན་པ་རྒྱུན་དུ་འདོན་དུ་སྨོན་ལམ་རྒྱག་བཞིན་འགྲིག་རེད། ཨེ་འདི་ཟུར་དུ་རྐང་བཙུགས་ནས་འདི་འདོན་དགོས་མ་རེད། འདོན་དུས་ཟེར་ན་དེ་མིང་གི་འདོན་གྱི་ མིང་འདོན་འོ་དེ་བྱེད་ཡང་འགྲིག་རེད། དེ་ཁོ་མ་ཡོང་ང་རྒན་གོག་རེད་པ་དྲན་པ། རེད་རེད་རེད། གང་གང་གང་འདི་ཡང་སྒོར་མོ་1000་ཡོད་རོ། 1000་1000་རྔན་པ་ཡོད་གསུངས་སོང་། རྔན་པ་ཚང་མ་ལ། ཨ་ཅོང་ཡིན་དང་། ལ་ལ་ལ་པ་ཡ། ཨོ་ཡ། ཁྱེད་ཡོང་ནས་ལེན་དགོས་པ་ཉེ་ནས། ལའོ། ཁྱེད་ཉིད་ནས་ལེན་པ་ལེན་དགོས་མ། ཨོ་ཧོ། ཉིད་ནས་མང་པོ་ཡིན་འདུག་ཨོ་རེད་ཨོ་ཡ། ཨ་མ་ལགས། ཨོ་ཐུགས་རྗེ་གནང་། བཀྲ་ཤིས་པའི་ཕྱོགས་དོན་འགྲོ། བྱ་བ་ཐམས་ཅད་འགྲུབ་པའི་ད་མང་པོ་ཡིན་ད་ལོ་རྟག་པ་རེད་ད། ཐུགས་རྗེ་ཆེ། པ་ལགས། མཚམས་མཚམས་གཅིག་པུ་དང་དེ་དུས་སྒྲོལ་མ་ལགས་སོ། རོགས་པ་བྱོས་རེ། རོགས་པ་གཉིས་དེ་ལས་ར། རོགས་པ་བྱོས་རེ། ལགས་སོ། ད་ཚང་རེད། ག་རང་རོ་ཨ་ཅག་མི་དེ་ག་རང་རེད། ད་ག་རང་རེད། ང་གསུམ་ཕྱི་ལོགས་འགྲོ་སོང་ཨ། གསུམ་ལོ་རེད། ཕྱི་ལོགས་འགྲོ་ར། མ་རེད། ཕྱི་ལོགས་ཁོང་ཚོ་ལས་སོང་། ལས་ཚར་རེད། ཨ་ནི་ཕོ་མོ་གཅིག་ཀྱང་། བུ་མོ་གཅིག་ཁ་ན་ལུ་ད་ཁ་མོ་ན་ན་ན་ད། ནམ་མཁའ་ཁ་ལུ། དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ། ཤ་མི་མོ་དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ། ཤ་མི་འདུག་ཨ་ཐུགས་རྗེ་ཆེ། ཕྱི་ནང་བྱ་བ་ལམ་འགྲོ་བ་ཤོག་བར་ཆད་མང་བྱུང་། ཞིམ་པོ་ཞིག་འདུག་ལ་སྐྱེ། མོག་མོག་ཞིམ་པོ་དཔེ་བཟོས་འདུག་ཐུགས་རྗེ་ཆེ། ཡ་ཡ། ཁོ་ན་ང་གཅིག་ལ་ཡིན་ལ་ཡ། ལ་ཀ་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 ཡ་ཐུགས་རྗེ་ཆེ། དཔེ་ཞིམ་པོ་འདུག་ཡ་ལེ། ཡིན་ད་ལ་ཐུགས་རྗེ་ཆེ། ཚེ་རིང་ན་ཚ་མ་གཏོང་ཅོག་ཡ་ཡ། ལོ་200་ཐུབ་པའི་ཤོག་ཨོ་ཡ། ཐུགས་རྗེ་ཆེ། སྐྱིད་པོ་ཡོང་བ་ཤོག་རྒྱལ་པོ་ཡོང་བ་ཤོག་ག་བ་ཅི་ན་བྱ་བ་ལམ་འགྲོ་འགྲོ་བ་ཤོག་བར་ཆད་མ་ཡ་ལགས་སོ། ཡ་ཡ་མོ། ད་ཐུགས་རྗེ་ཆེ་སོང་། ཡ་ཡ། ལགས་སོ། ད་དཔེ་མོག་མོག་ཞིམ་ལ་ཞིམ་ལ་ཞིམ་ལ་དངོས་གནས་འདུག་ད་འོ་ཅི། ཡ་ཡ་མོ། ལོ་རྟག་པ་རེ་ཉིན་ཚོགས་རིང་བཀྲ་ཤིས། ལགས་སོ། ཡ་ཇ་མ་ཡ་ཡིན་ད་ཁོ་ནི། ད་རུང་ཡར་རྒྱས་འགྲོ་བ་ཤོག་ཡ་ལགས། ཡ་འདུག་ཤེས་ཚར་སོང་། དཔེ་ཡག་པོ་བྱུང་། རྒན་གོག་ཚོ་ཡི་མོག་མོག་ཞིམ་ད་འགྲོ་ཆེ་ཞིག་སྙིང་རྗེ། ནང་ནས་རང་མོག་མོག་དགོས་ཡོད་ལ་ཁ་སང་ངས་འགྲོ་རོགས། ནི་རྒན་གོག་ཚོ་ལ་སྐད་ར་སྙིང་རྗེ། ཁོ་རང་ཚོ་ཞིམ་ཐག་ཆོད་བྱས། ད་ནམ་རྒྱུན་ནས་ཟ་ཁང་མོག་མོག་ད་རྟག་པར་ཟ་དེ་འོ་ར། མཚམས་མཚམས་སྦྱིན་བདག་ཐོན་ཡས་མང་ཆེ་ཟ་ཁང་མོག་མོག་བྱས། ཨ་ནི་ནང་གི་ཅིག་བྲོ་བ་ཡང་དེ་ལོགས་ཀ་འདུག་ཨ་ནི་ཁོང་ཚོ་རྒན་གོག་ཚོ་ནང་གི་མོག་མོག་རང་ཁྱེར་འོང་ར་ཅིག་ལ་ཁ་སང་ང་ཟུར་ལ་ཁྲིད་ནས་ལབ་སོང་སྙིང་རྗེ། ཨ་ནི་ངས་ནང་བཟོས་ནས་ཁྱེར་འོང་ལབ་པ། ལགས་སོ། ཨ་ནི་འདུག་བྱས་དེ་རིང་དཔེ་ཡག་པོ་བྱུང་། ཨ་ནི་ཐུགས་རྗེ་གནང་། ཨ་ནི་རྡོ་རྗེ་སུ་ཤི་དང་ཨ་ནི་མཉམ་དུ་ཕྱག་རོགས་བྱེད་རོགས་པ་གནང་མཁན་ཚང་མར་ཐུགས་རྗེ་ཆེ་ལབ་ཡིན། ཧོ་ཆེ་དང་ཚོ། ཡོད་ཀྱང་། རྒན་གོག་ས་ན་དེ་དེའི་ལུས་དེ་ངའི་ཁྱིམ་མི་ཁྱིམ་ཐོག་ཤུ་ཐོང་ཞིག་ད་དེ་རེ་སོར་འགྲོ་ཆ་དེ་ཚོ། ལས་མ་ཚ་ཞྭ་དམ་དེ་ཚོ། ཀྱང་ཡང་ཞིག་ཡིན་ཁ་ཐག་རྒྱུན་འགྲོ་ལ་ཤེས་ཀུན་འདྲེ་ལི་ཡོད་ལ་ད་ཁུ་ཤི་ད། རོགས་པ་ཚོ་མང་པོ་སོང་ཅི་ཡོད་རེད་བ། བ་ལ། ཁ་ཤས་ཤིག་དེ་ཡོད་ལགས་ཤིང་ཁོ་ཚོ། གསུམ་གསུམ་ཡོད། རོགས་པ་གསུམ། རོགས་པ་གསུམ་བ་ལ། ཧ་ལོ། ཨ་ལེ་དེ་ཇུ་ཊ་པ་ཊ་བཀྲུས་ཚན་པས། ཨ་ཡང་ད་དེ་བཀྲུས་ཚན་པས་ལེ། སྐུ་མགྲོན་ཡོང་ངོས་དང་སྐུ་ཅིག་ཡོད་ཅིག་སྐུ་མགྲོན་ཁ་བཏགས་ཡོང་ག་ནི་ཡོང་ངོས་ལ་ད། ད་ཁ་ལག་དེ་བཙོན་ཤ་མ་བཙོན་ངོས་ད་རེ་ཌི་ཤིན་ཤ་མ་ཤིན། མོ་པུ་ར་ཨ་ལེ་བཙོན་མོ་མོ་པུ་ར་བཏོན་བཙོན་རོ་བཙོན་རོ་ནི། ང་ལ་དང་པོ་དྲུག་ནུ་ད། དང་པོ་དྲུག་གཉིས་གཉིས་ཟེར་ལ། དང་པོ་དྲུག་གཞུག་ལ་20། དྲུག་ལ་བ་ཅང་བི་ཏྲོ་པོ་སྟོན་རོགས་ཞིག་དྲུག་ལ་ག་ཚོད་བླུགས་འདུག་ལྟ་ཡོད། ཆུ་ལས་གཉིས་བླུགས་ད། ཕ་ས་མིག་རྒྱག་པོ་རྒྱག་ནས། ཆུ་བླུགས་ཤིག་ཡང་ད་ང་ཚོ་དེ་ཁ་ལག་ཟ་དུས་ང་རང་ཚོ་ལས་ཀ་བྱེད་རོགས་པ་བྱེད་ཚང་མ། དེ་མོར་པ་སངས་རེད། རོགས་པ་བྱེད་ཞིག་ཡོད། མ་བདེ་བ་དང་མ། ཨ་ཅི་ལོ། དེ་ཤི། པ་སངས་ཧུང་ཅུ་ཅེ་རེད། ལུག་ཤེས་ཚང་མ། མོག་མོག་ཞིམ་པོ་ཤེས་ཆ་ལ་གཅིག་སྤྲད་ཞིག་དང་། གྲོད་ཁོག་ཡོད་ཏོག་དེ་ཞིག་དེ་རེད། ཨོ་ལ་ད་ག་འདྲ་ཞིག་འདུག་མོག་མོག་མོག་ག་འདྲ་འདུག་སྙན་པོ་རེད། ཧང་སང་ཡ་ཞིམ་པོ་ཆེ་ཞིག་ན་གས་སོང་། ད་ཅི་ཟེར་འདི་ཡོད་ཟེར་རྒན་གསོ་ཁང་ལ་ང་ཚོས་བཟོས་རོགས། དེ་ད་བྱིན་རླབས་དེ་ཆ་ལ། ཨ་ཡེ། རྒན་གོག་ལ་རོགས། ལས་ཞིམ་དམིགས་བསལ་ཞིམ་པོ་ཡོད་ཆ་ཞིག་དེ་འདྲས་པ་དང་། ཕོ་སྐད་དོ། ཡོད་ཞིམ། ད་ཅི་ཅོར་དོ་ཧ། ཅི་ཅོ་ག་འདྲས་དོ་སྙན་པོ་རེད། ཡོད་ཞིམ་པོ། སྙན་པོ་རོ་ལས་ཅོ། ཨེ་མོ་ད་ས་ན་ད་ཞིམ་རེད་དོ། ད་ཡེ་ཤེས་ཡིན་ད་ཡེ་ཤེས། ཞིམ་དྲགས་འདུག་ཡོད་ཞིམ་དེ། ཡོད་ཡོད་ཡོད། ཨ་ཤི་རོ་ཡིན་ད། དེ། ཇོ་པ་ལ། ལབ་ས། ཨ་ཡོ་ཇོ་ད། ཨ་ཡོ། ཡོད་ཞིམ་ཆ་ཤོང་ནོ། ཨ་པ་སང་གིས་ཏེ། ཨ་པ་སང་ལ་སོ། ཀེམ་ར་ཡང་མིག་ཆེ་ཆུང་ཅི་ཆུང་། མིག་རང་ཆ་འགྲོ་ཤ་ཞིག་ཁྱེད་རང་ལམ་ཟ་ནི། མོག་མོག་མ་དེ་ཟར་དེ་ཞིམ་དེ་ཞིམ། ཡ་ཡ་དེ་ར་ཡིན། ཡག་པོ་བྱུང་། ཐུགས་རྗེ་གནང་སྦྱིན་བདག་རྣམ་པ།